སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་ཅིང་ཀམ་ལ་ཧེ་རིས་ལ་ཕམ་ཁ་བྱུང་བ་དེས། ཁོ་མོའི་ཨ་མའི་ཕ་རྒྱུད་ཀྱི་གྲོང་གསེབ་ཏུ་ལ་སན་ཏེ་པུ་རམ་མི་མང་ཚོར་བློ་ཕམ་དང་སྦྲགས་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་གི་འདུག། கமலா ஹாரிஸும் எல்லாம் ஒன்று சேர்ந்து உலகத்தையே பற்றி நேசிக்கணும், உலகத்துக்கு ஒரு முன்னுதாரணமா அவங்க இருக்கணும். ཀམ་ལ་ཧེ་རིས་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར་ང་ཚོས་རེ་བ་ཆེན་པོ་བྱས་ཏེ་ང་ཚོའི་ས་གནས་ཀྱི་ཧིན་རྡུ་ལྷ་ཁང་དྷརྨ་ས་སྟ་ནང་མཆོད་འབུལ་སྨོན་ལམ་གང་མང་བརྒྱབ་ཡོད་ཀྱང་། ད་ལན་ཁོ་མོ་འོས་བསྡུའི་ཕམ་ཁ་བྱུང་བ་དེར་བློ་ཕམ་བྱུང་ཡང་། ང་ཚོའི་ལུགས་སྲོལ་དང་མཐུན་པར་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུ་གི་ཡོད་ཅེས་གསུངས་གནང་བྱུང་ལ། ཡང་ཏུ་ལ་སན་ཏེ་པུ་རམ་ནང་གནས་བཞུགས་གནང་མཁན་རྒྱ་གར་གྱི་སྣུམ་གྱི་བཟོ་ཚོང་ལས་ཁང་གི་ནང་ལས་བྱེད་རྒན་ཡོལ་དུ་ཐོན་པ་ཨམ་བ་སུ་ལགས་ཀྱིས་ཨ་རིའི་འོས་བསྡུའི་གྲུབ་འབྲས་དང་འབྲེལ་བའི་སྐོར་གསུང་ཡས་ལ། We are disappointed. Not only myself, entire village disappointed. ང་དང་ང་ཚོའི་གྲོང་གསེབ་ཀྱི་མི་མང་ཚང་མ་བློ་ཕམ་བྱུང་། ཁྱེད་རང་གིས་ཕལ་ཆེར་དོ་སྣང་བྱུང་ཡོད་ཀྱི་རེད། ཁ་སང་ང་ཚོའི་ལྷ་ཁང་འདིའི་ནང་ཀམ་ལ་ཧེ་རིས་ཀྱི་ཆེད་དུ་མི་མང་ག་ཚོད་འཛོམས་ཏེ་ཁོང་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར་རེ་བའི་སྨོན་ལམ་བརྒྱབ་པ་སོགས་བྱས་ཏེ་རྒྱབ་སྐྱོར་གྱི་རྣམ་པ་གང་འདྲ་སྟོན་གྱི་འདུག། ད་རིང་ཁོ་མོ་འོས་བསྡུའི་ཕམ་ཁ་བྱུང་བ་དེར་བློ་ཕམ་བྱུང་ཡང་། ད་ལྟ་ཁོ་མོ་ལོ་ཆེན་པོ་མེད་དུས་ད་དུང་སེམས་ཤུགས་མ་ཆག་པར། མ་འོངས་པར་སྲིད་འཛིན་འོས་བསྡུའི་ནང་ཞུགས་རྒྱུའི་གོ་སྐབས་ཡོད་པ་རེད་ཅེས་གསུངས་གནང་བ་དང་སྦྲགས་ཁོང་གིས། I wish him for his སྲིད་འཛིན་འོས་མི་ཊམ་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་ང་དང་ངའི་གྲོང་གསེབ་ཀྱི་མི་མང་ཚང་མའི་ཚབ་བྱས་ཏེ། ཁོང་ལ་འཚམས་འདྲི་དང་འབྲེལ་ཁོང་ནས་མི་མང་གི་བདེ་རྩ་མེད་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་བྱུང་ལ། ཡང་ན་གཞོན་ཚོང་པ་སུན་དར་གྱིས་བརྗོད་དོན་ལ། எங்கள் ஊரை இருந்து பூர்வீகத்தை கொண்ட கமலா ஹாரிஸ் அவர்கள் போட்டியிட்டாங்க. ཀམ་ལ་ཧེ་རིས་ལ་འོས་ཤོར་བ་དེ་ང་རང་སེམས་སྐྱོ་པོ་བྱུང་ཡང་ཁོ་མོ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཞིག་གི་འགོ་ཁྲིད་ཀྱི་འགྲན་རྩོད་ནང་ཞུགས་རྒྱུ་བྱུང་བ་ད་ག་རང་གཟི་བརྗིད་ཅིག་རེད་ཅེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་ད་ལན་སྲིད་འཛིན་འོས་བསྡུ་འདིའི་སྐབས་སྲིད་འཛིན་འོས་མི་ཀམ་ལ་ཧེ་རིས་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར། ཁོང་གི་ཕ་མེས་ཀྱི་ཁྱིམ་རྒྱུད་ཀྱི་གྲོང་གསེབ་ཏུ་ལ་སན་ཏེ་པུ་རམ་མི་མང་ཚོས་ལྷ་ཁང་ལ་མཆོད་འབུལ་སྨོན་ལམ་བརྒྱབ་པ་སོགས་ལས་འགུལ་སྤེལ་ཡོད་པ་མ་ཟད། རྒྱ་གར་ནང་ཕྱི་ཚེས་5་དང་6་ཉིན་གཉིས་རིང་གྲོང་གསེབ་དེའི་ཧིན་རྡུ་ལྷ་ཁང་གི་ནང་དམིགས་བསལ་མཆོད་འབུལ་གནང་ཡོད་པ་རེད། དེ་མིན་ད་རིང་ཌོ་ནལ་ཊམ་ལ་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐོབ་པར། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་གིས་གཙོས་པའི་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པས་ཁོང་ལ་འཚམས་འདྲི་གནང་ཞུས་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ཏུ་ལ་སན་ཏེ་པུ་རམ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།